རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025 སྤྱི་ཟླ་11པའི་ཚེས་4 རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་ཁྱེད་རང་ཚོ་མཇལ་བར་དགའ་ཚོར་ཆེན་པོ་བྱུང་སོང་། དེ་རིང་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་སུ་དཱན་ལབ་ཡས་འདི་དང་འབྲེལ་བ་ཅིག་རེད་ཤག་ཟེར་བ། འདི་ན་ཡོད་པའི་དམག་དཔོན་ཞིག་འདུག་ཁོས་སུ་དཱན་གྱི་རྔ་མོང་དང་གསེར་བཙོང་བྱས་ཡིན་ན་ཨ་ནི་ཕྱུག་པོ་ཞེ་དྲག་ཆགས་པ་དང་དེ་ནང་བཞིན་གྱི་ཨ་ནི་སུ་དཱན་ཕྱེད་ཀ་དབང་དུ་གྱུར་བསྡད་ཡོད་རེད་ཟེར། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ང་རང་ཚོའི་དུས་རྒྱུན་གྱི་འཚོ་བ་ནང་གཟུགས་མཐོང་བརྙན་འཕྲིན་དང་ཁ་པར་ནང་གཟིགས་པ་ནང་བཞིན་སུ་དཱན་ཞེས་པ་འདི་ནི་ཨ་ནི་བྱང་ཤར་གྱི་ཨ་ཧྥེ་རི་ཁ་རྒྱལ་ཁབ་ཅིག་རེད་པ། ད་རྒྱལ་ཁབ་འདི་མཚོན་པ་ཡིན་ན་བྱེ་ཐང་དང་རྔ་མོང་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ད་ལྟ་དེ་ཤར་བའི་པར་ཞིག་འདུག་ག་པར་དེའི་ནང་གི་མི་སྣ་གཙོ་བོ་དེ་རེད། ད་དེ་རིང་མི་སྣ་གཙོ་བོ་དེ་མིང་ལ་མ་ཧ་མད་ཧམ་དན་དའི་གོ་ལ་དའི་གོ་ལ་ཟེར་གྱི་རེད་པ། ཁོ་མཚོན་པ་ཡིན་ན་ཆུང་ཆུང་དུས་ཙམ་པ་མི་ཚང་སྐྱོ་པོ་ཅིག་གི་སྤུ་གུ་ཤར་རེད་པ། ཁོ་ཚོའི་གི་ཨ་ནི་ཚོང་ཟེར་མ་རེད་པ། མི་ཚང་དེའི་ཚོང་དེ་རྔ་མོང་ཡིན་པ། རྔ་མོང་ཡར་ཁྲིད་ཅ་ལག་ཨོ་དེ་ནས་ཡུལ་སྐོར་སྤྲོ་འཆམ་པ་ཚོ་ཡར་མར་ཁྲིད་ཨ་ནི་རྔ་མོང་གི་ཚོང་རྒྱབ་ཡས་འགོ་བཙུགས་ཤར་རེད་པ། ཁོའི་པ་ཕ་དེ་ཡིན་ན། འོ་འདུག་བྱས་ཡིན་ན་ག་ལེ་ག་ལེ་ཨ་ནི་ཁོས་རྔ་མོང་གི་ཚོང་དེ་ཆེར་ཆེར་ཆེར་བཏང་བྱས་ཡིན་ན་ཁོ་དམག་ནང་འཛུལ་བཞག་ཟེར་བ། ཨ་ནི་དམག་མི་བྱས་བཞག་དམག་མི་བྱས་བྱས་ཡིན་ན་ད་ལྟའི་ཆ་ནས་ད་ད་ལྟ་སུ་དཱན་ལབ་ཀྱི་ས་ཆ་འདིའི་རྒྱལ་ཁབ་འདིའི་ཕྱེད་ཀ་ཡོད་རེད་པ། ཁོའི་དབང་ལ་བསྡད་བསྡད་ཡོད་རེད་ཟེར། དབང་ཐང་ཆེན་པོ་ཞེ་པོ་ཆགས་བཞག་ཨོ་བི་བི་སི་གསར་ཁང་ནང་དང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་དགོས་ཡ་དེ་གཅིག་ནས་ཨ་ནི་ནང་མི་སྐྱོ་པོའི་སྤུ་གུ་ཅིག་ཨ་ནི་སུ་དཱན་གྱི་ག་རེ། དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་པ། རྒྱལ་ཁབ་ཆེ་བ་ཁོའི་དབང་བསྒྱུར་ལབ་ན་ཞེ་པོ་ཅིག་རེད་པ། ཕྱུག་པོ་ཆགས་དགོས་ཡ་དེ་རྔ་མོང་བཙོང་ཡ་གཅིག་པོ་མ་རེད་ཟེར་བ། གསེར་སྔོག་ཡ་ཅིག་པ། གསེར་སྔོག་བྱས་ཡིན་ན་ཚོང་རྒྱབ་ཡ། རྔ་མོང་ཚོང་རྒྱབ་ཡ། གསེར་གྱི་ཚོང་རྒྱབ་ཡ། ལུང་པ་དེ་མཚོན་པ་ཡིན་ན་གསེར་མང་པོ་ཡོད་རྒྱུ་ས་ཆ་ཅིག་རེད་འདུག་ག་ས་ཆ་མང་པོ་ཅིག་འཇུས་བསྡད་ཡོད་རེད་ཟེར། ནས་སུ་དཱན་ནང་ལོགས་ལ་ཨ་ནི་རྒྱུན་རིང་པོ་ཅིག་ཨ་ནི་སུ་དཱན་ལ་གཞུང་གི་ཟིན་བསྡད་མཁན་གྱི་མི་ཞིག་འདུག་ར། མི་དེ་མིང་ལ་ཨོ་མར་ལ་བ་ཤིར་ལབ། འོ་འདི་ཁོའི་གི་དམག་གི་ཚོགས་པ་འདི་ཡོད་རེད་པ། 2019ལོ་ལ་ཁོ་གོ་གནས་འདི་ནས་མར་གནས་དབྱུང་བཏང་ཐུབ་པ་རེད་ཟེར། འོ་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་རེད་ཟེར་རེད་པ། ཁོས་འདི་ཁོས་གནས་དབྱུང་བཏང་བྱས་རེད་པ། ཁོ་དང་ཁོའི་དམག་མི་དེ་ཚོས་ཨ་ནི་ད་ལྟའི་ཆ་ནས་ད་ལྟ་སུ་དཱན་གྱི་དམག་མི་དང་ད་ལྟ་RSF ལབ་ཡ་ཞིག་འདུག་ག་ཁོའི་གི་འདི་ཡོད་མ་རེད། ཤོག་ཁག་ཞིག་ཡོད་རེད་པ། དེ་གཉིས་བར་དུ་ད་འཛིང་བསྡད་ཡོད་རེད་ཟེར་རེད་པ། ད་ག་ལེ་ག་ལེ་ཁོའི་འཆར་གཞི་བྱས་ན་སུ་དཱན་ཁྱོན་ཡོངས་ཁོ་རང་གི་དབང་བསྡུ་ཡས་ཀྱི་དེ་འདྲའི་འཆར་གཞི་ཡོད་རེད་ཟེར། འོ་དེ་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་འདི་ཨ་རི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་ཁ་སང་ཕྱི་ཟླ་10པའི་ནང་ལ་ཨ་རིའི་གི་གཞུང་འདི་སྒོ་བརྒྱབ་བྱས་ད་དུང་ལས་ད་ལྟ་སྒོ་བརྒྱབ་དང་རྒྱབ་བཞིན་པ་རེད་པ། བྱས་ཙང་ཨ་རིའི་ནང་ལོགས་ལ་ཨ་ནི་མི་ས་ཡ་42ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་ཟེར་བ། དཀའ་ངལ་དེ་ག་རེ་འདུག་ལབ་ཡིན་ན་ཉམ་ཐག་ཟེར་མ་རེད་པས། Low income family ཟེར་འདུག་གླ་ཆ་ཞེ་དྲག་མེད་མཁན་གྱི་ཨ་ནི་ཁྱིམ་ཚང་ཅིག་ཡོད་རེད་པ། དཀྱུས་མ་འོ་དེ་ཚོའི་གི་མི་དེ་ཚོ་ལ་ཨ་ནི་buy grocery ཟེར་མ་རེད་པས། ང་ཚོ་ནམ་རྒྱུན་གྱི་འབྲས་ཚལ་ཤིང་ཏོག་ཁ་ལག་ཟ་ཡ་ཅིག་ཡོད་རེད་པ། ཕྲུ་གུ་ལ་ཁ་ལག་སྤྲད་ཡ་དང་དེ་ཚོའི་གི་ཨ་ནི་ཉོ་ཡ་ལ་གཞུང་གིས་ཡིན་ན་ཨ་ནི་food stamp ལབ་ནས་ཅིག་སྤྲད་འདུག་རེད་པ། ནམ་རྒྱུན་འོ་འདི་མིང་ལ་ག་རེ་ཟེར་འདུག་ལབ་ན་སབ་ན་ཨིན་སྐད་ནང་ཞུས་པ་ན་The Supplemental Nutrition Assistance Program ཟེར་གྱི་རེད་པ། SNAP ལབ་ཀྱི་འདུག་འོ་འདི་གི་བརྒྱུད་བྱས་རེད་པ། ཨ་ནི་མི་དེ་ཚོ་ལ་food stamp ལབ་ཅིག་སྤྲད་ཀྱི་ཡོད་རེད་ཟེར། ད་དེ་བེད་སྤྱོད་བཏང་བྱས་ཡིན་ན་མི་ཚང་སྐྱོ་པོ་དེ་ཚོ་ནམ་རྒྱུན་ཨ་ནི་ཟ་ཡ་དང་འོ་མ་དང་ཚལ་དང་ཤིང་ཏོག་ཉོ་དུས་ཙམ་པའི་food stamp ལབ་དེ་སྤྲད་ཡོད་ཟེར་བ་ཡ། ད་འོ་དེ་ཨ་རིའི་གི་གཞུང་དེ་སྒོ་བརྒྱབ་བྱས་རེད་པ་ཡ། ཨ་ནི་ད་མི་དེ་ཚོའི་ལག་པར་རག་ཡོད་མ་རེད་ཟེར། མ་རག་པའི་རྐྱེན་བྱས་བྱས་པ་ཡིན་ན་ཨ་ནི་མི་ས་ཡ་42 ཨ་རིའི་ནང་ལོགས་ལ་ཨ་དཀའ་ངལ་འཕྲད་བསྡད་ཤག The Food Supplemental Nutrition Assistance Program ལབ་ཞིག་འདུག་ག SNAP ལབ་འདི་ག་རེ་འདུག་ལབ་ན་ཨ་རིའི་གི་གཞུང་རང་གིས་བཟོས་ཀྱོག་གི་ཨ་ནི་ལས་རིམ་གཅིག་རེད་ཤག་རེད་པ། ལས་རིམ་འདི་འཚོ་བཅུད་ཁ་སྣོན་གྱི་ཨ་ནི་རོགས་རམ་བྱས་བྱས་པ་མི་སྐྱོ་པོ་ལ་འོ་དེ་འདྲས་ཀྱི་ལས་རིམ་གཅིག་རེད་ཤག་ཟེར་བ། དེ་བརྒྱུད་བྱས་ཡིན་ན་ཨ་ཟ་རིགས་ལ་སོགས་པ་ཨ་ནི་འཚོ་བཅུད་ལྡན་པའི་ཨ་ཁ་ལག་མང་པོ་ཅིག་རག་ཡ་བྱས་པ་མི་ཚང་སྐྱོ་པོ་དེ་ཚོ་ལ་དེ་འདྲས་ཀྱི་ཕན་བདེ་མང་པོ་ཞིག་སྒྲུབ་ཀྱི་འདུག་ཟེར་བ། ཚོགས་པ་འདི་ལ་མཚོན་པ་ཡིན་ན། Food stamp ལབ་དེ་ཡིན་ན་ཡོང་འབབ་དམའ་བ་རེད་པ། ཡོང་འབབ་ཞེ་དྲག་མེད་ཀྱོག་གི་ཨ་ནི་low income ཟེར་བ་ཨིན་སྐད་ནང་ཞུས་ན་བོད་སྐད་ནང་ཡོང་འབབ་དམའ་བ་རེད་པ། ཡོང་འབབ་ཞེ་དྲག་མེད་ཀྱོག་གི་ནང་མི་དེ་ཚོ་ལ་ཨ་ནི་འཚོ་བཅུད་དང་ལྡན་པའི་ཟས་རིགས་ཉོ་ཡ་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོད་རེད། Food stamp ལབ་དེ་སུ་ལ་སྤྲད་འདུག་ལབ་ཡིན་ན་མི་སྒེར་པ་བྱས་རེད་པ། ཡོང་འབབ་དམའ་བའི་མི་དེ་འདྲས་བྱས་ནང་མི་འདྲ་ཡོད་རེད་པ། འོ་དེ་ཚོ་ལ་ཨ་རིའི་གཞུང་གིས་སྤྲད་ཡོད་རེད་ཟེར། Food stamp ལབ་དེ་སྤྲད་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན་ཨ་ནི་གྲོད་ཁོག་མ་ལྟོགས་ཡས་བྱས་རེད་པ། ཨ་ནི་འཚོ་བཅུད་འདང་ཡས་བྱས་པ། མི་མང་པོ་ཅིག་ལ་འཚོ་བཅུད་མ་འདང་པའི་དཀའ་ངལ་ཞིག་འཕྲད་ཡོད་ཟེར་བ། འོ་དེའི་རྐྱེན་པས་ཡིན་ན་ཨ་ནི་ཟླ་བ་རེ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 ད་པ། ཨ་ནི་ཡོང་འབབ་དམའ་བའི་ཁྱིམ་ཚང་ལ་ཨ་ནི་food stamp ལབ་དེ་སྤྲད་དགོས་རེད་ཟེར། ཨ་ནི་དུས་ཚོད་དཀའ་ངལ་ཆེ་བའི་སྐབས་སུ་གལ་སྲིད་ང་ལས་ཀ་མེད་པ་བྱས་དངུལ་མེད་པ་བྱས་ང་ཟ་ཡ་མེད་པ་ཡིན་ན་ཨ་ནི་གཞུང་གིས་food stamp ལབ་དེ་སྤྲད་པ་ཡིན་ན་ད་ཨ་ནི་ང་ཁ་ལག་ཟ་ཡ་ཡོད་རེད་པ། ཡང་འོ་འདི་དཀའ་ངལ་སེལ་ཆེད་དུ་རེད་པ། ཡང་ཨ་ནི་ཤིང་ཏོག་ཉོ་ཡ་དང་ཚལ་ཉོ་ཡ་དང་འབྲས་གྲོ་ཞིབ་ཉོ་ཡ་བྱས་འོ་མ་ཉོ་ཡ་བྱས་ཤ་ཉོ་ཡ་ཆེད་དུ་ཨ་ནི་གཞུང་གིས་གནང་གི་ཡོད་རེད་ཟེར་མི་ཚང་སྐྱོ་པོ་ལ། ད་འདི་ག་འདྲས་བྱས་ནས་ལས་ཀ་བྱེད་ཀྱི་འདུག་ལབ་ཡིན་ན་ཨ་རིའི་ནང་ལོགས་ད་ར། ཨ་ནི་དང་པོ་དེ་Electronic Benefit Transfer ལབ་ཞིག་འདུག EBT ལབ་ཞིག་འདུག་ར། འོ་དེ་ནས་ཌེ་བིཊ་ཀཱཌ་སོ་སོ་ཀཱཌ་ཡོད་ར། དངུལ་ཁང་གི་བྱང་བུའི་ནང་བླུག་དགོས་རེད་ཟེར། ཟླ་བ་གཅིག་གཅིག་གཅིག་ནང་ར་གཞུང་གི་དངུལ་དེ་སུས་བླུག་འདུག་ལབ་ཡིན་ན་ཨ་རི་གི་ཞིང་ལས་ལས་ཁུངས་ཡོད་ར། ཨིན་སྐད་ནང་ཞུས་ན་the US Department of Agriculture ཟེར་བ། ཞིང་ལས་ལས་ཁུངས་ཀྱི་ཟླ་བ་ཟླ་བ་ར་བ། མི་དེ་ཚོའི་གི་ཨ་ནི་ཡོང་འབབ་དམའ་བའི་ཁྱིམ་ཚང་མི་རེ་ངོ་རེ་དང་སྒེར་པ་ལ་ཨ་ནི་སོ་སོའི་གི་བྱང་བུ་ཡོད་མ་རེད། དངུལ་ཁང་གི་བྱང་བུ་དེའི་ནང་ལོགས་ལ་དངུལ་བླུག་དགོས་རེད་ཟེར། ད་food stamp ལབ་དེ་རག་རེད་པ། མི་ཚང་སྐྱོ་པོ་དེ་ཚོ་ལ་ཁོ་ཚོ་ག་རེ་ཉོ་ཆོག་གི་རེད་ལབ་ཡིན་ན་bread ཟེར་བ་བག་ལེབ་བྱས། rice འབྲས། fruit ཤིང་ཏོག vegetables ཚལ་རིགས། meat ཤ། dairy ལབ་ན་འོ་མའི་གི་འོ་མ་དང་འབྲེལ་བའི་ཅ་ལག་རེད་པ། འོ་མ་ཡོད་རེད། ཕྱུར་ར་ཡོད་རེད། ཅིས་ལབ་རེད་པ། དེ་ད་ཞོ་ཡོད་རེད་པ། འོ་དེ་ཚོ་བྱས་ར། སི་ནེག་སི་ཨ་ནི་རྔན་པ་ང་ཚོ་ཅིབ་སི་དང་ཨ་ནི་ཟ་གི་ཡོད་པ། མངར་མོ་དང་ཨ་ནི་འོ་དེ་ཚོ་བྱས་རེད་པ། Non-alcoholic drinks Non-alcoholic ལབ་ཡིན་ན་ཨ་རག་མིན་པའི་བཏུང་བྱ་ཡོད་རེད་པ། དེ་ཚོ་ཉོ་ཆོག་གི་རེད་ཟེར། ག་རེ་ཉོ་ཆོག་མི་འདུག་ལབ་ཡིན་ན་ཨལ་ཀོ་ཧོལ་ཨ་རག་བྱས་རེད་པ། སི་ག་རེཊ་ཟེར་བ་ཐ་མག་བྱས། ཝི་ཊ་མིན་སི། ཝི་ཊ་མིན་སི་ལབ་ཡིན་ན་ང་ཚོ་འཚོ་བཅུད་དང་ལྡན་པའི་མི་དེ་ཚོ་སྨན་མང་པོ་ཟ་གི་འདུག་དེ་ཚོ་ཉོ་ཆོག་གི་མ་རེད་ཟེར། པེཊ་ཕུཌ། ཁྱིམ་ཚང་ཁ་ཤས་ཡང་ཁྱི་ཉར་བསྡད་འདུག་ཁྱི་གཉིས་གསུམ་དེ་ཚོར་ཁ་ལག་ཉོ་ཆོག་གི་མ་རེད་ཟེར། མི་རང་གི་ཆེད་དུ་རེད་ཟེར། ད་ཀི་ལི་ནིང་པྲོ་ཌག་ད་ལྟ་གསང་སྤྱོད་གཙང་མ་བཟོས་ནང་གཙང་མ་བཟོས་ཡི་ཙི་འདྲ་ཡོད་པ་དེ་ཚོ་ཉོ་ཆོག་གི་མ་རེད་ཟེར། ཨ་ནི་hot prepared meals ཁ་ལག་ཚ་པོ་ཚ་པོ་ང་ཚོ་བཟོས་ཚར་སྐྱོང་འདྲ་ཅིག་འདུག་འོ་དེ་འདྲ་ཉོ་ཆོག་གི་མ་རེད་ཟེར། གང་ལྟར་འབྲས་གྲོ་ཞིབ་ཤིང་ཏོག་ག་རེ་ཉོས་ནས་འགྲིག་གི་རེད་ཟེར། དེ་ཚོ་ཉོ་ཆོག་གི་མ་རེད་ལབ་ཟེར་བ། ཟ་ཁང་ནས་ཁ་ལག་ཉོ་ཡ་དང་དེ་ཚོ་ལ་food stamp ནས་དེ་བེད་སྤྱོད་ཡོད་མ་རེད་ཟེར། ད་དེ་སུ་ལ་ཐོབ་ཐང་འདུག་ལབ་ཡིན་ན་ཨ་རིའི་ནང་ལོགས་རེད་པ། Income limit ཟེར་བ་ཡོང་འབབ་དམའ་བའི་ཁྱིམ་ཚང་ཚད་བཟོས་བཞག་རེད་པ། བརྒྱ་ཆ་130་བར་ལ་ཡོད་པའི་ཨ་ནི་poverty level ཟེར་ཨ་ནི་ཉམ་ཐག་གི་ད་ཚད་འབྱོར་བ་བར་ཉམ་ཐག་ཡིན་པའི་མི་དེ་ཚོ་ལ་སྤྲད་དགོས་རེད་ཟེར་བ། འདི་ཨ་རིའི་གི་མི་སེར་དགོས་རེད་ཟེར། Citizens and Residency Rules ཨ་ནི་ཨ་རིའི་གི་ཨ་ནི་ཁྲིམས་ཐོག་ནས་བསྡད་མཁན་ཡོད་རེད་པ། Legal residence ཟེར་བ་ཁྲིམས་ཐོག་ནས་ཨ་ནི་ཁྲིམས་འགལ་མིན་པ་བྱས་ཁྲིམས་ཐོག་ནས་བསྡད་མཁན་དང་ཨ་རིའི་གི་མི་སེར་དགོས་རེད། ཨ་ནི་འདི་རག་ཡ་ལ་རེད་པ། དེ་ཉེ་བའི་ཆ་ལ་ག་ཚོད་སྤྲད་འདུག་ལབ་ན་ཌོ་ལར་ཟླ་བ་གཅིག་ནང་ད་180་ནས་བྱས་200་བར་དུ་ལ་སྤྲད་དགོས་རེད་ཟེར། Per month ལབ་ན་ཟླ་བ་གཅིག་གཅིག་རེད་པ། ཡང་འཚོ་བའི་ཁ་སྣོན་རེད་ཤག་རེད་པ། འོ་དེ་བེད་སྤྱོད་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་དེའི་ཆ་ནས་རེད་པ། ཨ་རིའི་ནང་ལོགས་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་ཟེར་མ་རེད་པས། མི་ལ་ཨ་ནི་ཕན་བདེ་སྒྲུབ་ཡས་ཀྱི་མི་ས་ཡ་40་ལ་ཨ་ནི་40 million Americans ཟེར་འདུག་ག་ཁོང་ཚོ་ལ་ཟླ་བ་རེ་རེ་སྒོར་མོ་200 200 180་འདྲ་སྤྲད་དགོས་རེད་ཟེར་རེད་པ། ལས་ཁུངས་འདིར་ད་ཨ་ནི་Anti Poverty ཟེར་འདུག་ག་ཉམ་ཐག་མེད་པ་བཟོ་ཡས་ཀྱི་ཨ་ནི་ལས་འགུལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཟེར་བ། འོ་འདུག་བྱས་དམིགས་བསལ་གྱི་ཨ་ནི་COVID-19ཟེར་བ་ཏོག་དབྱིབས་ནད་དུག་སྐབས་སུ་ད་དེ་དུས་ཀྱི་ག་རེ་བྱས་འདུག་ལབ་ཡིན་ན་ཨ་རིའི་གི་ཨ་ནི་ད་ལྟ་ཉམ་ཐག་ལ་རོགས་སྐྱོར་བྱས་བྱས་པ་འོ་འདི་ལ་ཨ་ནི་དཔལ་འབྱོར་ཐོག་ནས་ཧང་སང་གི་ཨ་ནི་ཕན་ཐོགས་ཆེན་པོ་ཞིག་གྲུབ་ཡོད་རེད་ཟེར་བ། Spend benefit quickly at local store ལ་སོགས། ད་ཚོང་ཁང་འདྲ་ཡོད་རེད་པ། འོ་འདི་ཚོ་ལ་ཅ་ལག་ཉོ་མ་ཐུབ་བྱེད་རེད་པ། དངུལ་མེད་པ་ཡིན་ན་ཨ་ནི་འདིས་ཕན་ཐོགས་ཆེན་པོ་ཞེ་པོ་ཞིག་གྲུབ་ཡོད་རེད་ཟེར་བ། ད་ད་ལྟའི་ཆ་ནས་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ལབ་ཡིན་ན་ད་ལྟ་ཨ་རིའི་གི་གཞུང་དེ་སྒོ་བརྒྱབ་བཞག་རེད་པ། སྒོ་བརྒྱབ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 ་བྱས་ཡིན་ན་ཉི་མ་མང་པོ་ཞེ་དྲག་ཕྱིན་ཡོད་རེད་པ། འོ་འདི་བྱས་ཡིན་ན་ཨ་ནི་food stamp ལབ་ཀྱི་funding ཟེར་མ་རེད་པས། ཨ་རིའི་གི་ཞིང་ལས་ལས་ཁུངས་ཀྱི་དངུལ་དེ་བླུག་དགོས་ཟེར་བ། ད་ཨ་རིའི་གཞུང་དེ་སྒོ་བརྒྱབ་དུས་ཙམ་པ་ཡིན་ན་ཨ་ནི་ཨ་རིའི་གི་ཞིང་ལས་ལས་ཁུངས་ལ་དངུལ་དེ་ཨ་ནི་གཞུང་ནས་རག་གི་རེད་པ། ཡང་ཨ་ནི་དངུལ་མེད་ཙང་མི་སེར་སྐྱོ་པོ་ས་ཡ་40་ཙམ་ལ་ཨ་ནི་དངུལ་སྤྲད་ཐུབ་ཀྱི་མ་རེད་ཟེར། འོ་འདི་རྐྱེན་བྱས་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་ཟེར་བ། མི་མང་དེ་ཚོས་གསར་ཁང་ནང་མཐོང་ཡ་འདུག་ག་མིག་ཆུ་བཏང་ངུས། ང་ཚོ་ཁ་ལག་ཟ་ཡ་མི་འདུག་ང་ཚོ་དངུལ་མེད། ཨ་ནི་གཞུང་གི་ཨ་ནི་food stamp རག་མི་འདུག་བྱས་ནས་སྐད་ཞེ་པོ་ཞིག་རྒྱག་འདུག་ག་འོ་འདི་ད་ལྟ་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་ཡོད་རེད། ཡིན་ནའི་ལས་རེད་པ། དེ་རིང་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཨ་རིའི་གི་སྲིད་འཛིན་ཁྲོམ་གྱི་གཞུང་གིས་རེད་པ། ཨ་ནི་ད་ལྟ་emergency ཟེར་བ་ཛ་དྲག་གི་food stamp ཟེར་མ་རེད། ཁ་ལག་གི་པེ་ཤག་འདི་རོགས་སྐྱོར་བྱས་ཡོད་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ཨ་རི་ནང་ལོགས་ལ་ཡོང་འབབ་དམའ་བའི་མི་མང་ཨ་ནི་ས་ཡ་40་ཙམ་ཅིག་དཀའ་ངལ་འཕྲད་བསྡད་ཡོད་ཟེར་བ། food stamp ལབ་དེ་མ་རག་བྱས་རེད་པ། ད་གཞུང་འདི་སྒོ་བརྒྱབ་བྱས་དུས་ཙམ་པས་དེ་རིང་གི་གསར་ཁང་ནང་ལ་ག་རེ་བཤད་འདུག་ལབ་ན་སྲིད་འཛིན་ཁྲོམ་གྱི་གཞུང་གིས་རེད་པ། ཡང་partially ཟེར་འདུག་ག་ཏོག་ཙམ་ཞུ་བ་ཆ་ཤས་ཅིག་ཨ་ནི་མི་ཡོང་འབབ་དམའ་བའི་ཨ་ནི་མི་དེ་ཚོ་ལ་ཨ་ནི་དངུལ་དེ་རོགས་སྐྱོར་མུ་མཐུད་ནས་བྱས་རེད། ད་ཨ་རིའི་གི་ཨ་ནི་མི་དེ་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་ས་རེད་པ། ཁ་ལག་ཟ་ཡ་གི་པེ་ཤག་མེད་པ་བྱས་རེད་པ། ནམ་རྒྱུན་གཞུང་ནས་ཅིག་རག་བསྡད་རྒྱུ་དེ་ཧོབ་ཏེ་ག་ཆད་པ་རེད་པ། དཀའ་ངལ་ཞེ་པོ་ཅིག་འཕྲད་དགོས་ས་རེད་པ། འོ་དེ་ཆད་པའི་རྐྱེན་བྱས་ཡིན་ན་ཨ་ནི་མི་མང་པོ་ཞིག་དཀའ་ངལ་འཕྲད་དུས་ཙམ་པས་དེ་རིང་ དེ་རིང་ཁྲོམ་གྱི་གཞུང་གི་ཨི་མར་ཇེན་སི་ཟེར་བ་ཛ་དྲག་གི་ཨ་ནི་ཕུཌ་སི་ཊེམ་ཟེར་མ་རེད་པས། པར་ཤ་ལི་ཟེར་འདུག་བ། ཏིས་ཞུ་བ་ཨ་ནི་ནམ་རྒྱུན་ཌོ་ལར་200་རག་ན་ཡང་100་རག་ཨེ་ཞུ་བ་དེ་འདྲས་ཀྱི་ཨ་ནི་འཆར་གཞི་ཞིག་བཀོད་ཡོད་རེད་ས། དེ་རིང་སྤྱི་ཟླ་11་པའི་ནང་ལོགས་རེད་ད། འོང་དུ་བྱས་ཡིན་ན་ཨ་ནི་ད་ལྟ་གཞུང་གིས་ག་ལབ་འདུག་ལབ་ཡིན་ན་སྲིད་འཛིན་ཁྲོམ་གྱི་གཞུང་གིས་རེད་པ། བི་ལིན་ཟེར་བ་དུང་ཕྱུར་4.65་ཌོ་ལར་དེ་འདྲས་ཀྱི་ཨ་ནི་རོགས་སྐྱོར་བྱས་ཡིན་ཟེར་བ། ནམ་རྒྱུན་གྱི་ཨ་ནི་ཆ་མཚོན་པ་ཡིན་ན་དུང་ཕྱུར་4.65་འདི་ཌོ་ལར་འདི་50%་ཉུང་འགྲོ་རེད་ས། ད་ད་ལྟ་གཞུང་འདི་སྒོ་བརྒྱབ་ཡོད་རེད་བ། འོང་འདིའི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་ཨ་ནི་ད་ལྟ་ཁ་ལག་ཟ་ཡ་མེད་སྐྱོ་གི་ནང་མི་དེ་ཚོ་ལ་རོགས་སྐྱོར་གང་མགྱོགས་མགྱོགས་བྱས་ཡིན་ཟེར་བ། འོང་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་འདི་ག་རེ་འདུག་ཞུས་པ་ཡིན་ན་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་ཤར་བ། རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་དང་ཨ་ནི་ད་ལྟ་ཨུ་རུ་སུ་གི་དཔོན་རིགས་ཅིག་ཐུག་རྗེས་རེད་བ། རྒྱ་ནག་གིས་ཨུ་རུ་སུའི་ནང་ལོགས་ལ་ཨ་ནི་མ་རྩ་ཆེན་པོ་ཅིག་བཞག་ཡ་དང་དེ་གཉིས་བར་དུ་གི་ཚོང་འབྲེལ་ཅིག་ཡོད་རེད་བ། འོང་དེ་སྔོན་མ་ལས་ལྷག་པ་རྒྱ་སྐྱེད་བཏང་ཡ་ཞུ་བ་ཆེ་རུ་བཏང་ཡ་གི་གྲོས་མོལ་བཞག་བཞག་ཟེར། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཚོས་དེ་བཞག་པའི་པར་དེ་གཟིགས་པ་ནང་བཞིན་རེད་བ། ཞི་ཅིན་ཕིང་མཉམ་དུ་ལག་པ་བཏང་བསྡད་མཁན་ཞིག་མི་འདུག་གས། དེ་དེ་རེད་ས། ཨུ་རུ་སུ་གི་པ་རའིམ་མི་ནི་སི་ཊར་སྲིད་བློན་རེད་ས། དེ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། མེ་ཁ་ལི་མི་སུན་སིན་ཟེར་ལབ་ཞིག་འདུག་ར། ཁོ་གཉིས་གཉིས་ལག་པ་བཏང་བསྡད་རྒྱུ་ཞིག་འདུག་ག་འོང་དེ་ད་ལྟ་སྤྱི་ཟླ་11་པའི་ཚེས་4་ཉིན་མོ་གི་2125་གི་རེད་ཤག་ཟེར་བ། འོང་དེ་ད་ལྟ་པེ་ཅིང་ལ་རེད་ཤག་པེ་ཅིང་གི་ཚོགས་ཁང་ཆེན་པོ་ཅིག་ཡོད་ར། ཁོ་རང་ཚོ་ཚོགས་འདུ་ཚོགས་སོང་། འོང་དེ་ལ་ཨུ་རུ་སུ་གི་སྲིད་བློན་དེ་སླེབས་རྗེས་རེད་བ། རྒྱ་མི་གི་དཔོན་པོ་མཐོ་ཤོས་མཉམ་དུ་ལག་པ་བཏང་ཡོད་རེད་ཟེར་བ། ལག་པ་བཏང་རྗེས་ཡིན་ན་ཁོ་གཉིས་གཉིས་ག་རེ་བཤད་ཡོད་ལབ་ན། ད་སྤྱིར་བཏང་གི་ད་གོ་ལ་ཁྱོན་ཡོངས་ནས་ཨུ་རུ་སུ་དང་ཡུཀ་རེན་བར་དུ་གི་དམག་དེ་བྱུང་རྗེས་རེད་བ། ཨ་ནི་མི་མང་པོ་ཅིག་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ཡང་རྒྱབ་སྐྱོར་བྱས་རྗེས་ཡིན་ན་ཨ་ནི་ད་སྲིད་འཛིན་ཁྲོམ་གྱིས་ཡིན་ནའི་རྒྱབ་སྐྱོར་བྱས་རྗེས་ཨ་ནི་དེ་ཨུ་རུ་སུ་གི་སྣུམ་དེ་མ་ཉོས་ཟེར་བ། གལ་སྲིད་སྣུམ་ཉོས་ཅིག་ཚོང་འབྲེལ་བྱས་བྱས་པ་ཡིན་ན་དེ་སྟོབས་ཤུགས་ཆེན་པོ་ཅིག་ཆགས་རྗེས་ཡིན་ན་ཨ་ནི་ཁོ་ཚོས་ཡུཀ་རེན་ལ་དེ་བས་ཀྱང་བཙན་འཛུལ་བྱས་དང་བམ་མང་པོ་གཞུས་བྱེད་ཀྱི་རེད་བ། ཡང་དངུལ་ཡོད་ན་དངུལ་འགྲོ་སོང་ཚང་མ་དེ་ལ་བཏང་རྗེས་མི་གསོད་ཁྲག་སྦྱོར་བྱས་ཀྱི་ལས་ཀ་དེ་མཚམས་བཞག་ཐུབ་མ་རེད་བ། འོང་དུ་བྱས་ནས་སྲིད་འཛིན་ཁྲོམ་གྱིས་ཡིན་ནའི་ལས་དེ་ག་རེ་ཟ་རྒྱ་གར་ལ་གནོན་ཤུགས་སྤྲད་སོང་བ། གལ་སྲིད་ཨུ་རུ་སུ་རྩ་ནས་སྣུམ་ཉོས་པ་ཡིན་ན་གོ་ཁྲལ་50་ཐོལ་པ་རྒྱག་གི་ཡིན་ད་ཟེར་དུས་ཙམ་པ་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་གིས་སྣུམ་ཉོ་མེད་ལབ་སོང་བ། འོང་དུ་བྱས་ནས་ད་འཛམ་གླིང་གཞན་པ་གི་རྒྱལ་ཁབ་མང་པོ་ཅིག་གིས་གནོན་ཤུགས་སྤྲད་ཡོད་རེད། ད་ཨུ་རུ་སུ་གིས་ད་མི་གསོད་ཁྲག་སྦྱོར་བྱས་ཏེ་མཚམས་བཞག་ན་ཡག་པོ་འདུག་དམག་ནང་སྤྱིར་བཏང་མི་མང་པོ་ཤི་བྱེད་ཡོད་རེད་བ། འོང་དེ་རྐྱེན་བྱས་རེད་བ། ཡིན་ནའི་ལས་རེད་བ། ཞི་ཅིན་ཕིང་དང་ད་ལྟ་དེ་རིང་གི་ཨ་ནི་ཨུ་རུ་སུ་གི་སྲིད་བློན་ཁོ་གཉིས་གཉིས་ལག་པ་བཏང་རྗེས་རེད་བ། པེ་ཅིང་གི་ཚོགས་ཁང་ནང་ལོགས་ལ་ཨ་ནི་གྲོས་མོལ་ག་རེ་བཞག་འདུག་ལབ་ཡིན་ན་ཨ་ནི་ཕན་ཚུན་གྱི་ཨིན་ཝེསི་མེན་ཊི་ཟེར་བ་མ་རྩ་བཞག་ཡ་ཅིག་བྱས་རེད་བ། ཚོང་འབྲེལ་སྔོན་མ་ལས་རྒྱ་ཆེ་རུ་བཏང་ཡ་གི་ཨ་ནི་སྐད་ཆ་བཤད་ཡོད་རེད་ས། དེ་རིང་རྒྱ་ནག་དང་ཨུ་རུ་སུའི་གི་གྲོས་མཐུན་འདིའི་སྒང་ལ་ཨ་ནི་ཚོང་གཅིག་པུ་མ་རེད་ས། ད་དམག་སྒང་ལ་རེད་བ། གྲོས་མཐུན་བྱས་བྱས་ཡིན་ན་ཨ་ནི་ཁོ་རང་ཚོ་རྒྱལ་ཁབ་གཉིས་བར་དུ་མཛའ་བརྩེ་དང་དེ་ནང་བཞིན་གྱི་ཕར་ཚུར་སྲུང་སྐྱོབ་བྱས་ཞུ་བ་འདི་སྒང་ལ་གྲོས་མཐུན་བཞག་ཡོད་རེད། རྒྱ་ནག་དང་འབྲེལ་བའི་གསར་འགྱུར་འདི་རེད་ཤག་ཞུ་ཡ་ཡིན། མདང་དགོང་དང་གུས་མོས་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞུས་སོང་ང་། གསར་འགྱུར་འདིའི་ནང་ལ་ཨ་ནི་རི་འཛེག་ག་འགྲོ་མཁན་གྱི་མི་མང་པོ་ཅིག་གྲོངས་པ་དང་རྨས་སྐྱོན་ཤོར་བ་དང་བརླག་པ་འདྲ་བྱུང་རེད་ཟེར་བ། ད་དེ་རིང་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་བལ་ཡུལ་གྱི་ཡར་ཀླུང་རི་རྩེའི་སྒང་ལ་ཨ་ནི་བསྡད་ས་ཡོད་རེད་བ། དེ་ཚོའི་སྒང་ལ་ཨ་ནི་ཁ་བ་ཤུགས་ཆེན་པོ་ཞིག་བབས་བྱས་རེད་བ། ཉུང་མཐར་ཨ་ནི་མི་གསུམ་རྐྱེན་ལམ་ཤོར་བ་རེད་ཟེར་བ། དེ་ནང་བཞིན་གྱི་ཨ་ནི་མི་གསུམ་དེའི་ནང་ལ་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། མི་གཅིག་དེ་ཧྥ་རན་སི་ནེ་ཤ་ནལ་ཟེར་གྱི་རེད་བ། ཧྥ་རན་སི་ནས་ཡིན་པའི་མི་གཅིག་རེད་ཤག་ཟེར་བ། དབྱིན་ཇི་མི་གཅིག་བྱས་རེད་བ། མི་གཉིས་དེ་ནེ་པ་ལི་གའིཌ་ཟེར་བ། ཡུལ་སྐོར་སྤྲོ་འཆམ་པ་སྣེ་ཤན་པ་ཟེར་མ་རེད་པས། གའིཌ་ལས་འོང་དེ་འདྲ་རེད་ཟེར་བ། དེ་འདྲས་ཀྱི་གནས་ཚུལ་ཅིག་གསལ་པོ་ཧ་གོ་ཐུབ་བྱུང་ཤག་གསར་ཁང་ནང་ལ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཨ་ནི་ཨི་ཊ་ལི་རོམ་ཡོད་པ་འོང་དེ་ནང་བྱུང་བའི་གནས་ཚུལ་ཅིག་རེད་ཤག། The Torre dei Conti. The Torre dei Conti ལབ་ཞིག་འདུག་ར། ད་དེ་ག་རེ་འདུག་ལབ་ཡིན་ན་སྔོན་མ་སྔོན་མ་རོམ་ལ་རྒྱལ་པོ་ཡོད་རེད་པ། རྒྱལ་པོའི་སྐབས་སུ་རེད་པ། ཨི་ཊ་ལི་ནང་ལོགས་ལ་ཨ་ནི་ཁང་པ་དེ་འདྲས་ག་རེ་ལབ་དགོས་རེད། དུས་རབས་བར་མའི་སྐབས་སུ་བཙན་རྫོང་ཟེར་བ་ཨ་ནི་སྲུང་བསྡད་ས་འདྲ་ཡོད་པ། ཇག་པ་དང་རྐུ་མ་དང་དགྲ་བོ་སླེབས་དུས་ཙམ་པ་སྲུང་གི་རེད་པ། དམག་མི་དེ་ཚོས་འོ་དེ་འདྲས་བཙན་རྫོང་གི་ཀ་རིང་ཟེར་བ་ཀ་བ་རིང་པོ་ཞིག་རེད་ཤག་རེད་པ། འོ་འདི་ག་ཆེད་དུ་ལབ་ཡིན་ན་ཨ་ནི་ཁ་སང་སྤྱི་ཟླ་11་པའི་ཚེས་3་ལ་ལོག་བཞག་ཟེར་བ། འོ་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་ཨི་ཊ་ལི་ནང་ཡོད་པའི་ཨ་ནི་རོམ་རེད་པ། འོ་འདི་གི་དཀྱིལ་དེ་ཡོད་རེད་ས། གྲོང་ཁྱེར་གྱི་རེད་པ། ད་འདི་མཚོན་པ་ཡིན་ན་ཨ་ནི་དུས་རབས་13་སྐབས་སུ་རྒྱབ་སྐྱོར་རེད་ས། དུས་རབས་13་གྱི་དཀྱིལ་དེ་བ་ཞིག་རེད་པ། དེ་དུས་ཀྱི་ཨ་ནི་རྒྱལ་པོའི་སྐབས་སུ་རེད་པ། Pope Innocent III ཟེར་གྱི་བྷ་ར་དར་རྒྱལ་པོའི་གི་སུས་བརྒྱབ་འདུག་ལབ་ན་རི་ཆར་ཀོན་ཊི་ལབ་ཞིག་འདུག་འོ་འདི་བརྒྱབ་རེད་ཟེར་བ། བརྒྱབ་བྱས་ཡིན་ན་ལོ་ད་1238་ཕྱིན་པ་རེད་ཟེར་བ། ད་འདི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན་འདིའི་སྐབས་སུ་རྒྱལ་པོའི་གི་དབང་ཐང་བྱས་རེད་པ། རྒྱལ་པོའི་གི་ད་ལུང་པ་ཚང་མ་སྐྱོང་བསྡད་རེད་པ། ཨི་ཊ་ལི་དང་ཚང་མ་རུ་དེ་དུས་རོམ་ལ་ནི་ད་ཞེ་པོ་ཅིག་རེད་པ། ཡང་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་བྱས། ཨ་ནི་དེ་དུས་སྐྱོང་བསྡད་དུས་ཀྱི་ཨ་ནི་ཁོ་རང་ཚོ་གི་སྟོབས་ཤུགས་ཅིག་ཡོད་མ་རེད། འོ་འདི་མཚོན་གྱི་ཡོད་རེད་ཟེར་བ། འོ་འདི་བྱས་ན་ཨ་ནི་དངོས་གནས་བྱས་ན་དངོས་གནས་འོ་རིང་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་ལྟ་ལོ་བར་ཡང་མི་ཊར་50་ནས་60་བར་དུ་གི་མཐོ་ཚད་འདྲ་ཅིག་ཡོད་རེད་ཟེར་བ། ད་ལྟའི་ཆ་ནས་ཡིན་ན་ཨ་ནི་མི་ཊར་28། 29་མ་ཞིག་ལྷག་ཡོད་མ་རེད་ཟེར། ད་གོ་ལའི་འགྱུར་བ་དང་གནམ་གཤིས་མང་པོ་ཞིག་འགྱུར་བ་འགྲོ་དུས་ཙམ་པས་མར་མཐོ་དམའ་ལ་འགྲོ་ཡ་ཞུ་བ་འོ་འདི་འདྲ་བྱས་བྱས་ཡིན་ན་ག་ཆེད་དུ་ལབ་ཡིན་ན་ད་འདི་ཡུལ་སྐོར་སྤྲོ་འཆམ་པ་ལྟེ་གནས་བྱས་པ་མི་མང་པོ་ཅིག་གིས་ཨ་ནི་ཧང་སང་ཧོན་འཐོར་ཡ་ཞུ་བ་པར་རྒྱབ་འདི་བྱེད་སའི་གི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་ཟེར། ཡིན་ནའི་ལས་རེད་བ་2006་ནས་བྱས་ད་ཉི་མ་འདི་ཁང་པ་འདི་མར་མར་མར་འགྲོ་གི་ཡོད་རེད་བ། ཡང་2006་ནས་བྱས་འདི་ལ་ཨ་ནི་ཡང་བསྐྱར་བསྐྱར་གསོ་བྱས་ཀྱི་ལས་འགུལ་འདི་མང་པོ་ཞིག་སྤེལ་ཡོད་རེད་ཟེར། ད་ལྟ་ཨི་ཊ་ལི་གི་གཞུང་གིས་རེད་བ་འགྲོ་སོང་མང་པོ་ཞིག་བཏང་བྱས། ཨ་ནི་འདི་ནས་ད་སྟབས་མ་ལེགས་པ་ཅིག་ལ་ག་ཆེད་དུ་ལབ་ན་2025་སྤྱི་ཟླ་11་པའི་ཚེས་3་ལ་ཨ་ནི་འདི་ཁང་པ་འདི་རྦད་ལོག་བཞག་ཟེར། ཀོ་ལེབ་སི་ལབ་ཡིན་ན་ལོག་ཡས་ཞུ་བ། ཁོ་ར་ཁོ་ར་རྦད་ལོག་ཡས་ཞུ་བ་འོ་འདི་འདྲ་བྱས་བཞག་ཟེར་བ། འོ་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ད་དེ་མཚོན་པ་ཡིན་ན་ད་བཙན་རྫོང་རེད་པ། འདུག་སེ་ད་དམག་མི་དང་དེ་ཚོའི་ད་དེ་གི་བཙན་རྫོང་ཟེར་འདུག་ག་བཙན་རྫོང་གི་ཀ་རིང་འདི་ཨ་ནི་ད་ལྟའི་གི་ད་དུས་རབས་21་ནང་ལ་ཧ་ཅང་གི་དཀོན་པོ་ཅིག་ཆགས་བསྡད་ཡོད་རེད་ཟེར། སྔོན་མ་མང་པོ་ཅིག་ཡོད་རེད་ཟེར། ད་རོམ་རྒྱལ་པོའི་སྐབས་སུ་རེད་པ། ཡང་ད་ལྟ་ཨི་ཊ་ལི་ནང་ལ་མང་པོ་ཅིག་ཡོད་རེད། ཡིན་ནའི་ལས་ད་དུས་རབས་རྐྱེན་པས་གོ་ལའི་གནམ་གཤིས་འགྱུར་བ་འགྲོ་དེ་འདྲ་བྱེད་དུས་ཙམ་པ་མར་ལུས་ཚར་རེད་ཟེར་བ། ད་ད་ལྟའི་ཆ་ནས་ཨ་ནི་མཐོང་ཡ་ཡོད་རྒྱུ་གི་ཨ་ནི་བཙན་རྫོང་ཟེར་བ་ཀ་བ་དེ་ཨ་ནི་ད་མང་པོ་ཅིག་ལྷག་ཡོད་མ་རེད་ཟེར། འོ་འདི་ན་གཅིག་གཉིས་ལྷག་རྒྱུ་ད་ཁ་ཤས་ཤིག་ལྷག་རྒྱུ་ཞིག་ནང་ནས་ཨ་ནི་དེ་རིང་ལྷག་རྒྱུ་གཅིག་དེ་ཨ་ནི་དཀོན་པོ་ཞེ་དྲག་བྱས་ར་ད་བློ་ཕངས་པོ་ཞེ་དྲག་རེད་ཟེར་བ། ཨ་ནི་དེ་མར་ལོག་རེད་ཁ་སང་། ལགས་སོ། ཁོ་རང་ཚོ་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། མཇུག་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་གོ་ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉལ་ལ་གཟིམ་འཇག་སྤྲོ་པོ་གནང་གོ། གཉིད་ཀྱི་རྨི་ལམ་བཟང་། ཚེ་རིང་ནད་མེད། ཞུ་བདེ་སྤྱང་གོ།